ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དུས་གསུམ་བྱེ་བྲག་གི་སྐོར་ལ་ང་ཚོ་གྲོས་བསྡུར་བྱེད་ཀྱིན་གདའ། འདི་ང་ཚོ་གྲོས་བསྡུར་མ་བྱས་པའི་གོང་ལ་ཡ། དུས་གསུམ་བྱེ་བྲག་ལབ་ན་ང་ཚོ་ག་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་འདི་ང་ཚོ་ཤེས་དགོས་པ། བྱས་ཙང་དུས་གསུམ་བྱེ་བྲག་པ་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་ན། སྤྱི་མ་ཡིན་པ་བྱས། སྤྱི་ཡོངས་ལ་མ་ཡིན་པ་བྱས་བྱེ་བྲག་པ་ལ། དཔེར་ན་ཆ་བཞག་ན། སློབ་ཚན་བྱེ་བྲག་པ་ལ། མི་དེའི་བྱེ་བྲག་པ་ལ། ར། མང་པོ་མ་རེད་ལབ་རྒྱུ་ར། མི་གཅིག་ལ། ར། དེ་འདྲའི་གཅིག་ལ་ང་ཚོ་གི་བྱེ་བྲག་པ་ལབ་ར། འགྲོ་སྟངས་འདི་མ་ཤེས་པ་ཡིན་ན། འདས་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་ཡོད་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། སྐབས་འགར་འདས་དང་སྐུལ་ཚིག་ལ། ས་རྐྱང་སྦྱར་བས་འཐུས་པའང་ཡོད། མིང་གཞིའི་འཇུག་ཚུལ་ཅི་ཞེ་ན། མིང་གཞི་རྐྱང་འདོགས་བརྩེགས་གསུམ་ལས། རྐྱང་མ་ཉུང་ཞིང་འདོགས་ཅན་ཡང་། ལ་བཏགས་ད་ནི་ས་ར་བཏགས། ད་འདི་ངས་འགྲེལ་བཤད་དེ་རོབ་ཙམ་ཅིག་མར་ཞུས་པ་ཡིན་ན། ད་ང་ཚོ་གི་དུས་གསུམ་བྱེ་བྲག་སྐབས་སུ་ལ་ཡ། ཨ་ནི་དུས་གསུམ་ཡོད་རེད་བ། མ་འོངས་པ། ད་ལྟ་བ། འདས་པ། ད་ནང་ང་ཚོ་ཡི་འདས་པ་གི་ཞིག་འདུག་འདས་པ་འདི་ནང་ལོགས་ལ། དུས་གསུམ་བྱེ་བྲག་སྐབས་སུ་དུས་འདས་པ་ནང་ལོགས་ལ། བས་འཕུལ་ལབ་ན་ང་ཚོ་གི་སྔོན་འཇུག་ལབ་རྒྱུ་ར། སྔོན་འཇུག་ཕོ་བ་ཡིག་ལབ་ར། དུས་འདས་པ་སྐབས་སུ་ལ་སྔོན་འཇུག་ཕོ་བ་ཡིག་དང་ཡང་འཇུག་གཉིས་ཀ་ཡོད་རེད། དུས་འདས་པ་སྐབས་སུ་ལ། ཨ་ནི། དུས་གསུམ་གྱི་ནང་ལོགས་ལ་དུས་ད་ལྟ་བ་སྐབས་སུ་ལ། སྔོན་འཇུག་ཕོ་བ་ཡིག་ཀྱང་ཡོད་མ་རེད། ཡང་འཇུག་གཉིས་ཀ་ཡོད་མ་རེད། གཉིས་ཀ་མེད་རེད་བ། ཨ་ནི་དེ་རྗེས་ལ། ཨ་ནི་དུས་གསུམ་གྱི་ནང་ལོགས་ན། དུས་གསུམ་གྱི་ནང་ནས་མ་འོངས་པ་སྐབས་སུ་ལ། སྔོན་འཇུག་ཡོད་རེད་ར། ཡིན་ན་ཡང་ཡང་འཇུག་ཡོད་མ་རེད་ལབ་རྒྱུ་རེད་ར། ཨ་ནི་དེ་རྗེས་ལ། ཨ་ནི་དུས་གསུམ་བྱེ་བྲག་སྐབས་སུ་ལ་ཡ། ཨ་ནི་དུས་གསུམ་གྱི་ནང་ལོགས་ནས་སྐུལ་ཚིག་སྐབས་སུ་ལ་ཡ། ཨ་ནི་སྔོན་འཇུག་མེད་རེད། ཡིན་ན་ཡང་ཡང་འཇུག་ཡོད་རེད་ལབ་རྒྱུ་རེད། ར། ཨ་ནི་སྐབས་ཁ་ཤས་ལ་ར། ཡང་འཇུག་ཡོད་རེད། སྐབས་ཁ་ཤས་ལ་ཨ་ནི་དུས་འདས་པ་དང་སྐུལ་ཚིག་སྐབས་སུ་ལ་ཡ། ས་རྐྱང་པ་སྦྱར་བ་དེ་འདྲ་ཡང་ཡོད་རེད་ལབ་རྒྱུ་རེད། དོ་སྣང་སྤྲད་ཨ་ལབ་རྒྱུ་རེད། དུས་གསུམ་བྱེ་བྲག་སྐབས་སུ་ལ། ར། ཨ་ནི་ད་འདི་རྗེས་ལ་ཨ་ནི་མིང་གཞི་གི་དུས་གསུམ་བྱེ་བྲག་སྐབས་སུ་ལ་ཡ་མིང་གཞི་དེ་ག་འདྲས་ཞུགས་ཀྱི་ཡོད་རེད་ལབ་ནས་བཤད་པ་ཡིན་ན། ར། མིང་གཞི་རྐྱང་པ་བྱས། འདོགས་ཅན་བྱས། བརྩེགས་པ། དེ་ཚོ་གསུམ་ནང་ལོགས་ནས་ར། རྐྱང་མ་ཉུང་ཉུང་ཡོད་རེད། དུས་གསུམ་བྱེ་བྲག་སྐབས་སུ་ལབ་ཞིག་ཡོད་ད། རྐྱང་མ་ཉུང་ཉུང་ཡོད་རེད། ཡིན་ན་ཡང་འདོགས་ཅན་ཡང་འདོགས་ཅན་ནང་ལོགས་ནས་ར། ལ་བཏགས་དང་ས་ར་བཏགས། ར་བཏགས་ནང་ལོགས་མང་པོ་ཡོད་རེད་བ། ས་ར་བཏགས། དེ་དུས་གསུམ་བྱེ་བྲག་སྐབས་སུ་དེ་མང་པོ་ཡོད་རེད་ལབ་རྒྱུ་རེད། ལགས་སོ། དེ་ཙམ་ཡིན། ཐུགས་རྗེ་གནང་།